བོད་ཀྱི་དམངས་ཁྲོད་གཏམ་དཔེ། ར་བསད་ནས་ལུག་བདར། མགོ་བདེ་པོས་ཞྭ་མོ་བརླག་ཆུ་དཀྲོགས་ནས་མར་མི་ཐོན། སྤྱང་ཕྲུག་གསོས་ནས་སྒོ་ཁྱི་མི་ཉན། ཕར་འབྱོར་མ་ཞུས་ཚེ་ཚུར་ས་མི་བརྐོ། ཐབ་དཀྱིལ་མ་བསྐོལ་གོང་ནས་ཐབ་ཟུར་ལུས། ཐོས་པ་བརྒྱ་ལས་མཐོང་བ་གཅིག་དགའ། མི་རྒྱུ་ཟ་བར་ལྕགས་ཀྱི་འགྲམ་པ་དགོས། སྙིང་རུས་ཅན་གྱི་རྡོ་ལ་ཨི་ཁུང་འབིགས། གཞོན་པའི་ཤེད་ལས་རྒད་པོའི་ཇུས་བཟང་། ཡུལ་ཆུ་བཏུང་ནས་ཡུལ་ཁྲིམས་འཁུར་དགོས། ཕོ་ཁྱོ་གའི་ཁོག་པ་མདའ་གཞོང་གདོང་གཞོང་རེད། ཐག་རིང་གི་གཉེན་ལས་གྲོང་པའི་དགྲ་དགའ། ལུས་ལ་ན་ཚ་མེད་པར་སེམས་ལ་དྲེག་པ་འཁུར་དོན་མེད། མི་ལ་སྐྱོན་མེད་པ་དང་ཤིང་ལ་འཛེར་པ་མེད་པ་ཡོང་མི་སྲིད། ལྷ་མདུན་ལ་བཞག་ཕྱག་རྒྱབ་ལ་འཚལ། ལག་པར་ཤ་ཡོད་ན་ནམ་མཁར་བྱ་འཁོར། མི་རྒན་པའི་ཁ་ལ་ཉོན། ཇ་ཞིམ་པའི་བྲོ་ལ་ལྟོས། སྟ་རེ་རྡོ་ལ་གཞུས་ན་ཀོ་གྱོང་ལྕགས་ལ་ཕོག་ཡོང་། མི་ཁོག་མི་ཡིས་མི་ལོན། ཁྱི་ཁོག་རྒྱུག་པས་མི་ལོན། སྒོག་པ་ལྐོག་ཏུ་ཟས་ཀྱང་སྒོག་དྲི་ངོས་ལ་ཁ་ཡོང་། མི་ཡི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད། ཆུ་ཕྲན་རྟག་ཏུ་ཀུ་ཅོ་ཆེ། རྒྱ་མཚོས་ཀུ་ཅོ་ག་ལ་སྒྲོག་མི་ས་འོག་ཏུ་སོང་ཡང་གཏམ་ས་སྟེང་དུ་གནས། ཨ་ཡོད་ནང་གི་ད་ཡོད། སྒོ་ངའི་ནང་གི་གཟི་རི། ལུང་པ་ཆུ་ཡིས་ཁེངས་ན་རྡོ་ལེབ་རྐང་པོར་མི་སྡོད། ཆུང་ཆུང་བློས་མི་ཐོངས། ཆེན་པོ་གར་སོང་མི་ཤེས། སེམས་ཆུང་ལ་ཆག་སྒོ་མང་། ཧམ་ཆེན་ལ་ཟ་སྒོ་མང་། དཀའ་བའི་དུས་སུ་གྲོགས་པོ་བཟང་ངན་རྟོགས། འདམ་རྫབ་ནང་དུ་རྟ་ཕོའི་ཤེད་ཤུགས་ཤེས། བརྒྱའི་དཀྱིལ་ནས་འབྲུག་སྟོང་གི་དཀྱིལ་ནས་གཏམ། ཁམ་བུ་ཟ་འདོད་མ་རེད། ཡལ་ག་གཅོད་འདོད་རེད། དབྱར་ལམ་དུ་མ་མཇལ་ཡང་དགུན་ལམ་དུ་མཇལ་ཡོང་། དགོན་པའི་ཁྱི་ལ་གཞུས་ན་བླ་མའི་ཐུགས་ལ་ཕོག་ཡོང་། གཏམ་ལ་མཚོན་ཆ་མེད་ཀྱང་མི་སྙིང་དུམ་བུར་གཅོད། ཁོག་མའི་ནང་ལ་ཡོད་ན་ཟ་འབུའི་ནང་ལ་ལོས་ཡོད། གྱེས་པའི་སྟེང་དུ་སྡུག་རྫི། མུ་གེའི་སྟེང་དུ་ཟླ་ལྷག་ཨ་གསར་རྟ་ལས་མགྱོགས་པ། གཞུ་གུ་ར་ལས་ཐུང་བ། ཆོས་སྐྱོང་རང་མགོ་མི་ཐོན་པར་མགོ་ནག་མི་ཡི་སྐྱོབ་རོགས། ཨ་ཕོ་རང་གིས་མ་འཇོན་ན་སྐྱབས་མི་ལ་བཅོལ་བ་ལས་ཀྱི་མཐའ། མི་ངན་པ་ལ་ཁ་ཏ་བྱེད་པ་དེ། ཀོ་བ་སྐམ་པོ་ལག་པས་རྙེད་པ་འདྲ། ཡ་རབས་མ་རབས་སྤྱོད་པས་ཤེས། ལུང་པ་གང་ཡིན་སྐད་ཀྱིས་ཤེས། ཕོ་རབ་གཅིག་གི་བློ་རྩེ་ལས། ཕོ་འབྲིང་གསུམ་གྱི་གྲོས་བསྡུར་དགའ། ཕར་རྡོ་ཆེན་པོ་ཞིག་མ་གཞུས་ན། ཚུར་ས་ཆེན་པོ་ཞིག་ག་ནས་བབས། རྟ་ཤོར་ན་འཛིན་ཐབས་ཡོད་ཀྱང་། གཏམ་ཤོར་ན་འཛིན་ཐབས་མེད། ལྕམ་སྐུ་ཞབས་ཀྱི་འགྲོ་སྟངས་མི་ཤེས། བུ་མོ་ང་རའི་འགྲོ་སྟངས་ཤོར། སྐྱིད་ལ་ཁའི་རྩྭ་ལ་མཉམ་ཟ། སྡུག་སྔོན་མོའི་ཆུ་ལ་མཉམ་འཐུང་། སྐྱུར་མོ་ཞིག་དང་མ་འཕྲད་ན། མངར་མོ་ཐམས་ཅད་ཅང་ཅང་ཡིན། བོང་བུ་བླངས་པའི་དགའ་ཚོར་མེད་པར་གཞུ་གུ་བཀོག་པའི་ཡ་ལ། བདེན་པ་མར་ཡིན་ཀྱང་མི་ཞུ། རྫུན་མ་ལྕགས་ཡིན་ཀྱང་མཐིལ་འདོད། བོང་བུའི་རྣ་བར་གསེར་བླུགས་ཀྱང་ཐབ་ཐབ། བྱེ་མ་བླུགས་ཀྱང་ཐབ་ཐབ། དཀོན་གཉེར་ཕྱི་ལྟར་མཁས་དྲགས་ན། གསེར་སྐུ་ར་ལ་བཏང་ཡོང་ངོ་། རླུང་མ་ལྡང་ཤིང་སྡོང་འགུལ་དོན་མེད། གྲུ་མ་འགུལ་ཆུ་མོ་རྙོག་དོན་མེད། ཆུ་ཐོན་སོང་ཟམ་པ་ག་ལེ་ཞུ། ལ་ཐོན་སོང་ལབ་ཙེ་ག་ལེ་ཞུ། ལག་པ་ཡ་གཅིག་གིས་ཐལ་མོ་མི་ཡོང་། རྐང་པ་ཡ་གཅིག་གིས་ཞབས་བྲོ་མི་ཡོང་། ནར་ནར་ལྕེ་ལ་བདག་པོ་མ་བརྒྱབ་ན། རིལ་རིལ་དབུ་ལ་འོ་བརྒྱལ་བཟོས་ཡོང་ངོ་། མི་ངན་གཅིག་གིས་ལུང་པའི་ཕུ་མདོ་དཀྲུགས། ཟས་ངན་གཅིག་གིས་ལུས་ཀྱི་སྟོད་སྨད་དཀྲུགས། རྩ་བ་སྨན་ཡིན་ན་ཡལ་ག་དུག་ཡོང་མི་སྲིད། གསན་གཟིགས་གནང་བར་ཐུགས་རྗེ་ཆེ། གྱེར་སྟོན་པ་བྱམས་བརྩེ། ང་ཚོ་འབྲོག་པའི།